ཁོ་ཚོས་སྨན་ཁུག་ཕྲག་ལ་ཁུར་ནས་རི་དང་ལུང་པ་བརྒལ་ཞིང་གྲོང་དང་གྲོང་སྡེ་འགྲིམས་ནས་ཡུལ་ཕྱོགས་གཅིག་གི་མི་སེར་གྱི་བདེ་ཐང་དོན་དུ་གཉེར། ཁོ་ཚོ་མཐོ་སྒང་དུ་བསྡད་ནས་ཉིན་མཚན་མེད་པར་ཚེ་སྲོག་ལ་གཅེས་སྐྱོང་གནང་། ཁོ་ཚོ་ཁྱེད་དང་ང་ཡི་འགྲམ་དུ་ཡོད་ལ། ལས་གནས་བརྟན་སྲུང་དང་ཟླ་འོད་གཞན་གཅེས་ཀྱི་ལམ་ནས། ཚེ་སྲོག་གཅིག་གིས་ཚེ་སྲོག་གཞན་ཞིག་གི་རིན་ཐང་གོང་དུ་བཀུར། གོས་དཀར་ཕོ་ཉའི་སྣང་བརྙན་གསར་བཞེངས་དང་འཚོ་བྱེད་སྨན་པའི་གོ་དོན་འགྲེལ་བཤད་བྱས་ཡིན། ང་ཚོས་གོས་དཀར་ཕོ་ཉ་ཡིས་མཐོ་སྒང་དུ་ཚེ་སྲོག་སྐྱོབ་པའི་གཏམ་རྒྱུད་ལ་ཉན་པར་བྱ། ཆ་ན་དགོན་པ་ཡི་རི་ཁྲོད་དུ་སྒོམ་རྒྱག་མཁན་སྐོར་ཞིག་ཡོད་ལ། ཁོ་ཚོ་འགྲོ་འདུག་སྟབས་མི་བདེ་བས་ཐན་ཞབས་ཆེན་སྐབས་རེ་རེ་ལ་རི་ཁྲོད་དུ་སྨན་བཅོས་བྱེད་སར་འགྲོ་བ་རེད། དེ་རིང་ཡང་རི་ཁྲོད་དུ་འགྲོ་དགོས་པས་ཉིན་གུང་གི་རྗེས་ལ་སྨན་ཁང་གི་ཐན་ཞབས་ཆེན་ལ་རོགས་པ་གསུམ་བཀོད་སྒྲིག་བྱས་ཏེ་རི་ཁྲོད་དུ་སྨན་བཅོས་བྱེད་སར་སོང་བ་རེད། གཅིག་ནས་མོ་ལ་ལྟ་སྐྱོང་བྱེད་ཆོག་པ་དང་གཉིས་ནས་སློབ་སྦྱོང་བྱེད་ཆོག་པ་རེད། 我们出诊啊那些的话，我们都是不得单独放他一个人去啊。然后比那个我们的护士也好，医生也好，有时候啊，我在给他下乡啊那些去的时候，我其实心里在想，我在想，哎呀，其实他那种嘎精神真的值得我们大家去学习。也许给了他下乡一次就少一次嘎，其实真的自己好像珍惜这些。 རླངས་འཁོར་བསྐོར་ནས་ཆ་ལང་དགོན་པ་ཡི་རི་འདབས་སུ་སླེབས་ཡོད་སྐབས་སུ། མིང་ལ་ཡོན་པོ་ཅི་ཟེར་བའི་རྒན་པོ་ཞིག་གིས་སྨན་བཅོས་རླངས་འཁོར་བཀག་པ་རེད། 你咋走？你走走走走，你走你走你走。 哪去？ 我们那个是下乡。 下乡。 今天。 今天。 早上起来。不不不不，我下来哎。 མ་གཞི་མི་རྒན་ཡོན་པོ་ཅུན་གྱིས་ཐན་ཞབས་ཆེན་ན་བཞིན་ཡོད་པ་ཤེས་ནས་སེམས་ཁྲལ་ཆེན་པོ་བྱུང་བས། དེ་རིང་སྨན་པ་ཚོ་ཆ་ནང་དགོན་པ་ནང་དུ་སྨན་བཅོས་བྱེད་སར་འགྲོ་རྒྱུ་ཡིན་པ་ཤེས་ནས། ལམ་འགྲམ་དུ་སྒུག་ནས་ཐན་ཞབས་ཆེན་ལ་ཁ་འདྲི་ཞུ་བ་རེད། 咱又要换机了，你自己注意到不是？要换机了，你这每年你换机了一到落叶子的时候你就要走。嘎，哎。啊，不要难过了，晓得。不要难过了，我晓得，哎，袁阿姨，你自己身体不，哦，这没得办法的，嘎。 མགྱོགས་པོ་ཡོན་པོ་ཅུན་དང་ཁ་བྲལ་རྗེས་ང་ཚོ་མུ་མཐུད་དེ་ལམ་ལ་ཆས་པ་ཡིན། རྒྱུ་མཚན་ནི་ཆ་ནང་དགོན་པའི་རི་ཁྲོད་དུ་ཡོད་པའི་རྒན་རྒོན་ཚོས་ཐན་ཞབས་ཆེན་སྒུག་ནས་བསྡད་ཡོད་པ་རེད། བདེ་སྙིང་གླིང་གི་རྒན་རྒོན་ཚང་མ་ནི་ནད་པ་རྙིང་པ་རེད། ཐན་ཞབས་ཆེན་གྱིས་ཁོ་ཚོ་ཡི་ནད་ལ་རྒྱུས་ལོན་གསལ་པོ་ཡོད་པ་དང་། རྒན་རྒོན་ཚོ་ཡང་ན་གཞོན་བུ་མོ་འདི་ལ་ཧ་ཅང་ཡིད་ཆེས་པ་རེད། རྒན་མོ་ཁྱོད་ཚོ་ལ་ཁར་བརྒྱབ་ཚར་བ་ན་སྒོ་ཁ་རུ་མི་མང་པོ་སྒུག་ཡོད་པས། ཐན་ཞབས་ཆེན་གྱིས་ཁོ་ཚོ་ཡི་ནད་ལ་བརྟག་ནས་སྨན་སྟེར་བ་དང་ནད་ཀྱི་གནས་ཚུལ་འགྲེལ་བཤད་བྱས་པ་རེད། པེ་ལུའི་གྲངས་ཟེར་ནི་རེད། པེ་ལུའི་གྲངས་ཟེར་གྱི་རིན་པོ་དེ་ཆི་རེད་ཟེར་ན་ང་ཅག་གི་ད་ཉི་མ་གི་ངན་པ་ཚ་དེ་གི་ཆ་སྐྱོ་བ་རེད། ཨོ་ཡ། དེ་ཆ་ནི་རེད། ཨོ་ཡ། ལོ་ཆུ་བོ་ངན་པ་མེད་ན་ནི་དེ་རིན་པོ་དེ་ཕུ་སྐྱོ་ནི་རེད། དེ་དེ་ཁྱོད་ཆ་ད་ལོ་ཐི་ཙི་ཐེན་ཚར་དེ་ཕུ་ཨ་རོ་རེད་དེ་ཡོག་ཤང་འགྲོ་དེ་ཧོར་འདྲ་སྡུག་བསྔལ་མྱོང་སྐྱེ་རེད། ཨོ་ཡ། དེ་རེད་ན། ནམ་ཡིན་ན་འདི་ཐང་ནད་པ་མང་ནི་རེད། དགེ་བཤེས་མང་ནི་རེད། ད་གི་འདི་མོ་ཡིན་ནི་ཁྱེར་སོང་དེ་ནི། ཁོང་གི་ནམ་ཡིན་ན་ཉིན་མུར་གུན་མཚན་ན་བས་ན་ད་ཐོན་ཡོང་གི། ད་གི་ཅིག་ཆི་ཟེར་རྒྱུ་རུང་ནད་པ་སྨན་རིན་འདྲ་དེ་མོ་ཆ་ག་ད་ནི་བདེ་མོ། ད་གི་ནད་པ་ཅིག་སྨན་རིན་མེད་ཚ་དེ་མོ་ཆ་ག་ཁོ་ནི་གི་ལ་ད་ཕོག་ནང་ནས་བླངས་ད་ནི་ཆ་ནད་པ་དེ་མོ་དེ་མོ་ནད་བཅོས་རོགས་དེ་མོ་ཆ་ག་ཡིན་ནི་རེད། དེ་ནང་རྣམ་པ་ཀུན་ཏུ། ད་གི་ས་ཕྱོགས་འདི་ཚ་ཚ་ཡོང་ན་དེ་ནད་པ་མང་བོ་ནི་འདིར་སྒར་གེ་ཆ་གེ་ཁུར་ཆ་གེ་བསམ་ན་ད་ཅིག་ཁུར་ཆ་གེ་སེམས་ནང་ན་ངོ་མ་ཅིག་ལྷར་རྒྱས་ཅིག་འདི་ཡིན་བསམ་རྒྱུ་ནི་འདྲ་ཅིག་ཀྱག་ཅིག་གི་ཁོ་ཡིད་ཆེས་ཡོད་ཚ། དེ་མིན་ལོ་ཆུང་ཆུང་རེད་ཁོ། དེ་མོ་ཆ་ག་རེད། ད་སློབ་གསོ་ཡག་པ་ཡོད་ས་རེད། སློབ་གསོ་ཆེན་པོ་ཡོད་ས་རེད། དེ་རིང་ཐན་ཞའོ་ཆིན་དང་མོ་ཡི་ལས་གྲོགས་ཚོས་བསྡོམས་པས་ནད་པ་13་ལ་སྨན་བཅོས་བྱས་པ་རེད། འཆར་གཞི་ལྟར་ན་ཁོ་ཚོ་ད་དུང་དགོན་པའི་ནང་དུ་འགྲོ་དགོས་རེད། ཡིན་ན་ཡང་དགོན་པར་འགྲོ་བའི་ལམ་བར་དུ་ཐན་ཞའོ་ཆིན་གྱི་ལུས་ཕུང་ཅུང་མི་བདེ་བས། སྨན་ཁང་གི་འགོ་འཛིན་ཝང་ལི་ཅུན་གྱིས་རྗེས་མ་ཡོང་རྒྱུ་གཏན་འཁེལ་བྱས་ཏེ་ཁོ་ཚོས་མྱུར་དུ་ཕྱིར་སྨན་ཁང་དུ་ལོག་བཅུག་པ་རེད། 我们能给予他们的都不多，真的都不多，因为他们在这儿的话，基本上是个老年人，七八十岁的人多，然后他基本上都是陈旧型的，像大骨节病、高血压、各种风湿性关节炎。那这种的话，我们用药的话，只能暂时性的给他止痛，长期的话都不行。还有今天我们头道去了一个，就是应该就说是胃癌，因为他虽然说我们的明确的器械啊那些辅助说可以诊断出来他就是，但是因为他现在症状，你检查下直接摸，直接就摸到个包块，然后他饮食的话，基本上有几天他基本上都没吃了，所以，但是我不可能给病人说你是这个病噻，所以现在我们去看哈，都是从精神上给他那种比较安慰吧。 你自己需不需要这种精神安慰？ 我有，我有很多。 举个例子。 举个例子啊，我团队，我单位里，你又看到了，下个乡，掉东西，他们都生怕把我累到了，啥子都不让我做。还有我大学同学，天南地北到处都有，所以说给我的能量天南地北到处都有。